ཨ་ནི་ཞི་བདེ་ཀུན་ཁྱབ་གླིང་གི་ཚོགས་གཙོ་དགེ་བཤེས་བཀྲ་ཤིས་རྡོ་རྗེ་ལགས་ཀྱི་བརྒྱུད་ནས་ཨ་ནི་ད་ཁ་སང་ང་རང་ཚོ་ད་ཁྱི་ལ་ཟས་སྦྱིན་བཏང་ག་འགྲོ་དུས་སྒང་ལ་ཨ་ནི་སྐྲན་འབུ་བཏང་མཁན་གྱི་སྤོ་བོ་ལགས་ན་ན་ཨ་ནི་ཁོང་གི་ཆེད་དུ་ད་ཁ་སང་ནང་ལ་ཨ་ནི་ད་ནང་ཆས་ཉོ་ཡས་རེད། དེ་ནས་གཙོ་བོ་དེ་ཨ་ནི་ཁོ་རང་ད་ལྟ་དགུན་ཁ་གྲང་མོ་ཡོད་དུས་སྒང་ལ་ད་དགུན་ཁ་ཕྱི་པོ་བར་དུ་ང་ཚོ་ཡར་མར་ཁྱི་ལ་ཟས་སྦྱིན་བཏང་ག་འགྲོ་དགོས་རེད། དེ་འདྲ་ཡིན་དུས་སྒང་ལ་ཨ་ནི་དུག་ལོག་དྲོན་པོ་ཅིག་ཉོ་རོགས་བྱེད་ཟེར་ནས་དགེ་བཤེས་ལགས་ཀྱིས་བཀའ་མངགས་གནང་སོང་། ཨ་ནི་ད་ལྟ་སུད་སི་ནས་བཞུགས་ཨ་ནི་བུ་བསྟན་འཛིན་ཚེ་བརྟན་ལགས་དང་ཨ་ནི་ནིའུ་ཡོག་ནས་བཞུགས་ཨ་ཅག་བདེ་སྐྱིད་ལགས་ནས་སྒོར་མོ་ཌོ་ལར་100་ཅིག་དང་སུད་སི་ནས་བཞུགས་བུ་བསྟན་འཛིན་ཚེ་བརྟན་ལགས་ནས་ཌོ་ལར་100་བྱས། དེ་ནས་ཨ་རིའི་ནིའུ་ཡོག་གནས་བཞུགས་ལ་ཨ་ནི་བདེ་སྐྱིད་ལགས་ནས་ཌོ་ལར་50་ཅིག་འདུག་སེ་གནང་སོང་། དེ་ཡིན་དུས་སྒང་ལ་ད་ད་ལྟ་ནང་ལ་འདུག་སེ་ང་ཚོ་དགེ་བཤེས་ཤེས་རབ་རྣམ་རྒྱལ་ལགས་ཀྱིས་འདུག་སེ་རོགས་པ་བྱས་ནས་ཨ་ནི་ཉོ་ཆ་དེ་ཚོ་ཚང་མ་བརྒྱབ། འདུག་སེ་དུག་ལོག་དེ་ཚོ་དྲོན་པོ་གྱོན་ནས་སྤོ་བོ་རང་དཔེ་མི་སྲིད་དགའ་བོ་བྱེད་འདུག་སྤོ་བོ་རང་གིས་ད་དུག་ལོག་དེ་དཔེ་ཡག་པོ་འདུག་ཟེར། ཨ་ནི་སྤོ་བོ་གདམ་ག་རྒྱག་དུས་བྱས་སོང་། ཨ་ནི་སྦྱིན་བདག་རྣམ་པ་ལ་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། कैसा ये गरम है? गरम है, कैसे लगा? गरम है, बहुत अच्छा है। अच्छा जी। फिर ये लगा दो। ये नहीं, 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 ये निकाल दो। ये है ना, असली परेशान है ना। ये तो मरते दम तक चलेगा। देखो, शीशी भर देता हूँ, ये ले, हाँ। ये है ना, अब सुबह शाम टाइम में घड़ी चल रहे हैं ना, जी, जी। लगा दो। बहुत गर्मी है ना, उसके अंदर में है ना, वो हम लोग झापू झापू बोल रहे हैं। बहुत बढ़िया। घर से गए? हाँ, बोले ना, बहुत बढ़िया हो रहा है। ये है ना, ये दिन में लगा दो, बहुत अच्छा है। ཨོ་ད་སྤོ་བོ་ལ་འདུག་སེ་ཅིག་དུག་ལོག་དེ་ཚོ་ཉོས་ནས་འདུག་སེ་སྤྲད་དེ་བྱས། ད་སྤོ་བོ་ལ་ཁ་སང་ནང་ཆས་ཉོ་ཡས་དང་དེ་ནས་གཟབ་ཆས་དེ་ཚོ་སྤྲད། ཨ་ནི་དུག་ལོག་དེ་ཚོ་དེ་བྱས་ནས་རྦད་ཁོ་རང་མདོག་ཁོ་རང་དཔེ་འགྱུར་བ་དེ་འདྲ་འགྲོ་སོང་། དེ་འདྲའི་དུས་སྦྱིན་བདག་ལགས་དང་དེ་ནས་དགེ་བཤེས་བཀྲ་ཤིས་རྡོ་རྗེ་ལགས་རྣམ་པ་ཚང་མ་ལ་ཨ་ནི་ཐུགས་རྗེ་ཆེ་ཟེར་ཞུ་ཡས་ཡིན། कैसे ठीक है ना? कैसे लगा? बहुत अच्छा है, जी हाँ। आराम है। हाँ, हाँ, जी हाँ। आज कुछ कहना चाहते हैं जो अब ये दान किया ना उसने? दे। यहाँ। लो, ये है ना, अब ये तो पेन है ना, हाँ, ये इसके अंदर पेन लो, इसके अंदर हवा जा रहा है ना, जी। तो अब बूढ़ा होने बीमार होता है, इसके अंदर पेन लो। अच्छा, आपको इनर भी लिया है ना? हाँ। ये हमारा गुरु जी बोला ना, बड़ा गुरु जी बोला है, आप ये सॉक्स दो लिया। जी। अब जूता भी नहीं लेगा बोला ना, मैं जो गुरु जी बोला जूता दो ले बोला। अब जूता नहीं चाहिए बोला ना, नहीं, जूता नहीं। चेंज चेंज करना, एक बार आप चेंज करो। ये है, ये दो हो गया ना। जी। अरे दे योरा गए। ལགས་སོ། འདི་གི་ཏ་རིག་15་ནས་ད་ག་ཆ་བ་ལས་ཀྱི་རེད་ལས་གོ། ལགས་སོ་ལགས་སོ། ད་ག་ཆ་བ་ལས་15་ནས་ཡུལ་པའི་ཆ་བ་ལས་དཔེ་གྲང་གི་ཡོད་ཟེར་བ། ལགས་སོ་ལགས། ཨ་ནི་ཁོ་དཔེ་གྲང་གི་རེད། ཨ་ནི་ཁྱོད་ཁྱད་པར་གང་ཡོད་དཔེ་ཤག་འདུག་ལགས་སོ། ད་དེ་ག་ལ་བར་ང་ཚོ། ཕོ་སྐད། ཕོ་སྐད་ལགས། ཕོ་སྐད་ལགས། ག་ལ་ཨིན་ཇི་སྐད་ག་ལ་རེད། ར་ཛའི་ར་ཛའི། འོ་དེ་འདི་རེད་དེ་ཡག་ག་དེ་རེད། ལགས་སོ་ལགས་སོ། རེད་ཡག་འདི་ནང་ལོགས་ལ་སྤྲིན་པས། ལགས་སོ་ལགས་སོ། ཨ་ནི་ཁོ་རང་ད་ངས་ཀྱི་དེའི་རྩེ་རེ་རྒྱབ་འདི་བྱས་རེད་དཔེ་ཡག་པོ་རག་སོང་། ཁ་ཚེ་ང་ཚོ་ཀམ་པལ་ཆེ་ཆུང་གཉིས་ཡོད་རེད་བ། ལགས་ལགས། ཨ་ནི་འདི་དང་བྱས་ན་ཁོ་དཔེ་དྲན་པོ་བྱས་ལོ་ཡང་འདི་མཐོ་བོ་རེད་དོ་ཁོ་རང་། ཨ་ནི་ཁོ་རང་དཔེ་དགའ་བོ་བྱས་འདི་ངས་འདི་ཉོས་ཡོད་དཔེ་ཤག་འདི་བསམ་གི་འདུག་བ། ལགས་སོ་ལགས། ད་དུང་འདི་ལྷག་པ་འདི་ཉོས་བཞག་འདི། ལགས་སོ། དཔེ་ཡག་པོ་བྱུང་ཤག་རྒན་ལགས་ཐུགས་རྗེ་ཆེ། རྒན་གྱིས་བཀོད་སྒྲིག་དཔེ་ཡག་པོ་གནང་འདུག་ འདི་ཀ་བར་ལབ་པ་རེད། གདུང་ཤུབས་དེ། ནའོ། རེད། ཡག་ག་འདི་ནང་ལོགས་ཊིམ་བར་རེད། ལགས་སོ་ལགས་སོ། འདི་ང་ཚོ་ནང་ལ་འདི་ཌ་བལ་བེ་ཌི་དང་སིང་གལ་བེ་ཌི་ལབ་ཀྱི་འདུག་ཨ། ནའོ། སིང་གལ་རེད། ཌ་བལ་ཡིན་ན་འདི་གཉིས་རྩིས་ཞུ་འདུག་ཨ། ལགས་སོ། འདི་ནང་ལོགས་ལ་ཨོ་རི་ཇི་ནལ་ཊིམ་བར་དེ་རེད། དཔེ་ཡིན། ལགས་སོ། आपने चॉइस किया है ना? जी। ये आपने बोला है ना, 15 तारीख से बारिश शुरू हो रहा है, बहुत ठंड लग रहा है, आप ये लेने बोला है ना? बहुत अच्छा किया जी, हाँ। ओरिजिनल है, बड़ा ओरिजिनल है। अच्छा है। आपके लिए दाल बनाया, चावल बनाया है ना? कुकर हमारा बड़ा, बड़ा ओरिजिनल है। པེ་ཤར་ཀུ་ཀར་དེ་ཡག་ག་ཅིག་འདི་ཕྱིར་བསྟན་སྐྱོ་བ་ཅིག་ཉོས་ན་མཚམས་མཚམས་འཕྲོ་བརླག་འགྲོ་ཡས་ཀྱི་དེ་ཡོང་གི་ར། MISS ག་ལ་འོ་དེ། མིས་མེ་རི། ཨོ། མིས་མེ་རི་ཟེར་ཀམ་པ་ནི། बढ़िया कंपनी की कुकर है, ओरिजिनल है। ये आज सामान। इन्हें कोई दे चीज सगाई है, उसको क्या है? मेरे पास आप जैसे ले ना। हाँ, तो वो आरओ का पानी जो नहीं आता है जार में गुरुजी। अच्छा जी, जी, उसको बोतल लेना चाहते हैं। आज ये बंद था अनमोल नगर के पास दुकान, तो गुरुजी 150 रुपया दिए हैं, कल खरीद लेंगे। अच्छा जी, जी, बहुत अच्छा। वो जहाँ रहते वो पानी खराब है उसका। जी हाँ। अब देखो, वहाँ स्विस से है ना, वो तेंजिन सेदेन नाम का एक है, उसने आपको पैसा पहले से आपको बताया था, 100 डॉलर का है। फिर अमेरिका से दिकिला, उन्होंने आपको 50 डॉलर दिया था। उनमें से अब पूरा ये हो गया, ठीक है। आपको जो भी ये था, चाहिए था, ज़रूरी चीज़ था, वो पूरा ले लिया है। फिर वो भी अब गुरुजी को अब ये हुआ था ना, बात हुआ था कि वो शीते कुंजब लिंगा और प्रेसिडेंट དགེ་བཤེས་བཀྲ་ཤིས་རྡོ་རྗེ་ལགས། फिर आप कुछ कहना चाहते हैं उन लोगों को? कहीं नहीं कहेंगे गुरु जी। गुरु जी, आप लोग को बहुत बहुत धन्यवाद। हमारे गरीब ऐसे आदमी को आप लोग स्टैंड कर दिए। आप लोग को कोटि कोटि चरणों में नमन है। आप लोग करुणामयी है, धरती पे भगवान है। आप लोग जीवों के दयालु हैं। आप लोग को हमेशा भगवान जो है दिन दूनी रात चौगुनी बढ़ाएंगे। गुरु जी, आप लोग को हम बहुत धन्यवाद देते हैं।